ཀུན་དགའ་མགྱོགས་པོ་ཆགས་ཡིན་ཟེར། ཨོ། པ་འཆི་མེད་ལགས། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བདེ་བོ་བདེ་བོ། བཀྲ་ཤིས་བདེ་ལེགས། བདེ་བོ་བདེ་བོ་ཡིན། བདེ་བོ། ག་རེ་ད་དེང་སང་། བདེ་བོ་བདེ་ཀྱང་ཨ་ནི་ཁྱེད་རང་མཐོང་ཡ་ཞེ་དྲག་མི་འདུག་ང་ཚོ་བལ་ཡུལ་ལྷག་སོང་། ཟླ་བ་9་ཙམ་རིང་ང་དགུན་ཆོས། ལོག་ཌའུན་བལ་ཡུལ་ལ་ཁ་ཆེ་དེ་ར་ནི། ལོག་ཌའུན་ཆགས་ནས་གནམ་གྲུ་དེ་ཚོ་གོང་ཆེ་ཡ་ཞིག་འདུག་གང་འདྲས་བྱུང་ར། ཁྱེད་རང་མཚམས་བསྡད་ར་ལབ་གི་འདུག་ར། མཚམས་བསྡད་པ་དེ་ཚོ་བྱུང་མ་སོང་། མཚམས་གང་ལྟར། ཨ་ནི་ཁྱེད་རང་ཁ་སང་མཐོང་རེད། ང་ཚོ་དེ་ཨོན་ལའིན་ནས་ཁྱབ་བསྒྲགས་བྱས་ད། ཨོན་ལའིན་ནས་ལའིབ་བྱས་རེད། ང་ཚོ་དེ་དུས་ཁོ་རང་འཁྲུངས་སྐར་ཉིན་མོ་དེ། ཁྱེད་རང་བསྡད་ཡོད་རེད་དེ། ཁྱེད་རང་ལའིབ་བི་ཌི་ཡོ་བྱས་རེད། དེ་དུས་ཁྱེད་རང་བསྡད་ཡོང་འདུག་འདུག་འདུག་ཕེས་བུག་ཕེས་བུག་ལ་ང་སླེབས་ཚར་ཟེར་བ་དེ་དུས་སླེབས་ཉི་མ་ཁ་ཤས་འགྲོ་ར། འཁྲུངས་སྐར་དེ་མཛད་སྒོ་ལ་འདི་བྱེད་ད་རོགས་པ་བྱེད་འདི་བྱེད་དགོས་དྲན་སྟེ་གང་དེ་ནས་སླེབས་ཚར་ད་ཧབ་ཏ་གཉིས་བསྡད་དགོས་ད་ནང་ལོགས་ཀོ་རན་ཊིན་བསྡད་དགོས་རེད་ཟེར། དེ་ནས་ཀོ་རན་ཊིན་བསྡད་ཚར་བ་ཁྱེད་རྣམ་པ་ཡིས་དེ་ནས་དངོས་གནས་དཀའ་ལས་མང་པོ་བརྒྱབ་བྱས་དངོས་གནས་དཔེ་ཡག་པོ་འདུག་ར། ལའིབ་ལྟ་དེ་ར་ངས་ནས་ད་གྲ་སྒྲིག་གནང་མཁན་ད་ལྟ་ང་ཚོ་ཚོགས་གཞོན་དང་མཁན་རིན་པོ་ཆེ་རྣམ་པ་དང་དེ་ཚོགས་མི་ཚང་མ་གིས་དངོས་གནས་དཀའ་ལས་བརྒྱབ་བྱས་དཔེ་མ་སྲིད་ཡག་པོ་གནང་ཞིག་ད་ནི་གངས་ཅན་ཆོས་ལྡན་གླིང་མཉམ་དུ་དམིགས་བསལ་གྱི་ད་ལྟ་ཁ་ལོ་བར་ད། སྤྱི་བཏང་གི་མཛད་སྒོ་ཚོས་དེ་གངས་ཅན་ཆོས་ལྡན་གླིང་དང་ཁོང་ཚོ་དཔེ་ཡག་པོ་འདུག་ད། ཡག་པོ་རེད་ལགས་འོ་ད། ང་དེ་ཚོ་ཡག་པོ་བྱས་དེ་བྱས། རྗེས་མ་ནས་མཛད་སྒོ་ཚོས་ད་གངས་ཅན་ཆོས་ལྡན་གླིང་རང་རེད་ཤག་ཡ། རེད། ད་ཙང་ཡང་སྟབས་བདེ་བོ་དཔེ་ཡག་པོ་འདུག་པག་འདྲ་བོ་ཡིན་ན་ཅ་ལག་མང་པོ་འོ་ད། ཉི་མ་འདི་ཡིན་ནོ་ག་ཚོད་ཡོད། ཅ་ལག་མང་ང་ཅིག་འོ་གོ་རེ་འོ་ཚུ། སྐྱིད་པོ་རེད་ད་རང་ཡང་ཡིན། རེད་སྐྱིད་པོ་ད་ཡིན། བོད་ཆས་མང་པོ་སྟོན་ངེས་དེ། ད་ལོ་མ་དེ་ཚོ་མང་པོ་ཚར་གི་རེད། ད་ག་ལེ་ག་ལེ་བྱས་ནས་དགུན་ཁ་ཆགས་འགྲོ་ཡོད་ར། ལོ་མ་ཚར་གི་རེད། འདྲེ་རེད་དུས་བཞིན་འགྱུར་ལྡོག་དེ། སྙིང་རྗེ་པོ་ད་འདུག་ད་ཡིན་ན་ཡང་ལོ་མ་དེ་འདྲ་མར་ཟག་འགྲོ་དུས་སྐབས་སུ་ནི། སྙིང་རྗེ་པོ་ར་བྱས་ནས་ནི་སེམས་པ་སྐྱོ་ཡོང་ར་བྱེད་མི་བདེ། ཁོ་དམྱལ་བ་གྲང་དམྱལ་དེ་སླེབས་འགྲོ་ཡོད་ར། ཨ་ནི། ཁ་སང་ང་ཚོ་ཁ་ལག་ཕ་གིར་སྦྱིན་པ་བཏང་དེ་དཔེ་ཡག་པོ། དངོས་གནས་གྲ་རྒྱས་པོ་བྱས་ནི་ཁ་ལག་འོ་ར་སྐྱོ་བོ་དང་ད་སྨན་ཁང་འདི་ཚོ་ལ་ཁ་ལག་ཡག་པོ་བཏང་འདུག་དེ་ནི་དཀའ་ལས་ད་ཞུ་བྱུང་ཡོད་ཀྱི་ད་ཁྱིམ་ཚང་དེ་སྐབས་སུ། འདི་ད་མི་མང་པོ་ལས་ཀ་བྱེད་མཁན་མང་པོ་སླེབས་ས། ཁོ་ཚོ་རོགས་པ་ཡག་པོ་ཞེ་པོ་བྱས་སོང་། ང་ཚོ་ཁ་ལག་300་ཙམ་བཏང་རེད། གཟའ་ཕུར་བུ་ཉིན་མོ་དེ་མ་རེད། གཟའ་ཕུར་བུ་དགོང་དག་ཉིན་མོ་དེ་ང་ཚོ་གྲ་སྒྲིག་འདྲ་བོ་བྱས་རེད། ཨ་ནི་གཟའ་སྤེན་པ་ཉིན་མོ། པ་སངས་ཉིན་མོ་དེ་ང་ཚོ་པ་སངས་ཞོགས་ཀས་བཟོས། ཞོགས་ཀས་བཟོས་རེད། གཙོ་བོ་ད་དེ་བཟོ་མཁན་གཙོ་བོ་ཚང་མ་འདིར་ད་བྱམས་པ་ལྷ་ཆོས་ལགས་ཁྱེད་ན་རོ། རེད། ཨ་ནི་ང་ཚོ་ཚོགས་མི་དེ་ཚོ་གིས་ཁོ་རང་ཕྱག་རོགས་ཞུས། རེད། ཁོ་རང་དཔེ་མི་སྲིད་ཡག་པོ་འདུག་ཨ་ཙི། རེད། བྱམས་པ་ལྷ་ཆོས་དུས་རྒྱུན་ནས། འདི་རེད། གཟའ་པ་སངས་ཞོགས་ཀས་དེ་རེད་བ། པ་སངས་ཞོགས་ཀས་སྔ་པོ་ནས་བཟོས་རེད་ད། པ་སངས་ཞོགས་ཀས་སྔ་པོ་ནས་བཟོས། དེ་ནི་པ་སངས་ཀྱི་ཉིན་གུང་རྒྱབ་ལ་ཁོང་ཚོས་དེ་སྨན་ཁང་ལ་སྐྱེལ་ཐུབ་སོང་། ཁྱེད་རང་ཕ་ཁ་ལག་ཕ་སྐྱ་ཀ་ཁྱེད་རང་ཕྱིན་མ་རེད། རེད། ང་བཅས་མཁན་པོ་ལགས་བཅས་ཨ་ནི་དེ་ཡོད། གངས་ཅན་ཆོས་ལྡན་གླིང་ཚོགས་གཙོ་ཡོད། ཚོགས་གཙོ་དང་ཐུབ་བསྟན་ལགས་བཅས་ང་ཚོ་བཞི་ཕྱིན། ག་པར་བསྐྱལ་རེད་དེ། ང་ཚོ་འདི་ཕ་གི་ལ་བསྐྱལ་རེད། ག་ས་ཌུ་བོན་ཡོད། ཌུ་བོན་དང་ཁ་རིས་དེ་ལ་འདི་ལ་ཀ་ས་བིའུ་ལ། ཀ་ས་བིའུ། འོ་དེ་ལ་བོད་པ་མང་པོ་ལས་ཀ་བྱེད་ཡོད་རེད་ལ། རྒས་གསོ་ཁང་ཅིག་ཡོད་རེད་འདུག་ལ། དེ་སྔོན་ཁོང་ཚོ་འདི་ལ་བསྐྱལ་མི་འདུག་དེ་སྔོན་ས་ཆ་གཞན་དག་མང་པོ་བསྐྱལ་དེ་ཡིན་ནའི་འདི་ལ་བསྐྱལ་རག་མི་འདུག་ཨ་ནི་ང་ཚོ་འདི་ལ་ང་ཚོ་ཞལ་ལག་འདི་བསྐྱལ་རེད། 250་བསྐྱལ། 250་བསྐྱལ། དེ་ནི་ཁྱེད་རང་ཚོ་ཕ་གི་ལ་ཇེ་མི་སན་ཕྱིན་རེད་བ། ང་དང་ཨ་ནི་བཀྲ་སྟོབས་ལགས་དང་ང་ཚོ་ཕར་ཕྱིན་རེད། ཇེ་མི་སན་དང་ཧོམ་ལེ་སི་ཚོ་མང་པོ་བསྐྱལ་རེད། ཞེ་པོ་དགའ་པོ་ཅིག་འདུག་དངོས་གནས་དྲང་གནས་ང་ཚོ་དེ་ཡོད་ར། ཨ་ནི་ཁོང་ཚོས་ད་དེ་ཞེ་པོ་ཅིག་དགའ་པོ་ཅིག་འདུག་ནི་མོག་མོག་ཡོད་པའི་ལ་ར་འདུག་ར། ད་བོད་པ་མོག་མོག་དེ་སྐད་གྲགས་ཆེ་ཤོས་རེད། Okay, hi. ད་ འགྱིག་ཤོག་ནང་མར་སྤོས་ན་མ་གཏོགས། ཁ་ལག་ཅིག་ཞིམ་པོ་ཞེ་པོ་ཆགས་ཤག་དཔེ་མི་སྲིད་ཞིམ་པོ། ང་ཚོ་ངས་པར་རུ་མཐོང་ལ་ཅིག་ཅིག་ཟེར་ཞིག་དངོས་གནས་གྲ་རྒྱས་པོ་ཡག་པོ་བྱས་ཤག་དཔེ་མ་སྲིད་ཡག་པོ་གནང་ཤག་ད་མུ་མཐུད་ནས་ང་ཚོ་ད་ལྟ་ད་ལན་ཐེངས་མ་དང་པོ་འདི་མུ་མཐུད་ནས་མ་འོངས་པ་ལ་ཡིན་ན་དེ་ནང་བཞིན་ཡར་རྒྱས་བཏང་ཐུབ་ཡག་གི་རེད། ཚང་མ་གི་འབད་བརྩོན་བྱེད་དགོས། གི་བི་ཌི་ཡོ་ལའིབ་བི་ཌི་ཡོ་ཅིག་བསྟན་ས། ང་ཚོ་རྒྱལ་བ་ཀརྨ་པ་དང་སྐུ་ངོ་བློ་བཟང་སྦྱིན་པ་གི་བི་ཌི་ཡོ། དེ་རིང་གི་བསྐལ་པ་བཟང་པོའི་དུས་སྟོན་འདི་ལ་ཡ། ཨ་ནི་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་རིག་སྔགས་འཆང་བ་ཡོངས་ཀྱི་སྤྱི་རྗེ། སྔགས་འཆང་བླ་མ་ཐམས་ཅད་མཁྱེན་པ། དཔལ་ས་སྐྱའི་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ཕྱི་ལུགས་དགུང་གྲངས་76ལ་ཡར་ཕེབས་པའི་གི་འཁྲུངས་སྐར་གྱི་དུས་བཟང་དེ་ཆགས་བསྡད་ཡོད་རེད། ད་དེ་རིང་གི་འདི་འདྲ་བའི་ད་དུས་ཚོད་བཟང་པོ་འདི་ལ་ཡ། ཁེ་ན་ཌ་ཊོ་རོན་ཊོ་ས་སྐྱའི་ཆོས་ཚོགས་ནས་སྐུལ་མ་གནང་པ་ནང་བཞིན་ཨ་ནི་ངའི་གི་ངོས་ནས་ད་དེ་ཡ་ཅིག་མང་ཚོགས་ཚོའི་ངོས་ནས་གོང་མ་རིན་པོ་ཆེ་གི་མཛད་པ་འཕྲིན་ལས་ལ་ཡ་བཀའ་དྲིན་རྗེས་དྲན་ཞུ་སྟངས་སྐོར་ལ་ཡ་ཚིག་ཁ་ཤས་ཅིག་བཤད་རོགས་ཅིག་བྱས་བྱས་གསུང་གི་འདུག་ད་སྤྱིར་བཏང་གི། དཔེ་མ་སྲིད་གྲ་ཡག་པོ་འདུག་དངོས་གནས་ཁྱེད་རྣམ་པ་གི། འདི་གཙོ་བོ་ད་ཁོ་གཉིས་རེད། མཁན་པོ་ཀུན་དགའ་ཤེས་རབ་ཡོད་ར། མཁན་པོ་ཀུན་དགའ་ཤེས་རབ་དང་བཀྲ་ཤིས་སྟོབས་རྒྱལ་ལགས་གཉིས་རེད། ཁོ་གཉིས་ཀྱི་འགན་འཁྱེར་ནས་སྤྱིར་བཏང་བཀྲ་ཤིས་སྟོབས་རྒྱལ་ལགས་ཀྱིས་ད་ལྟ་འདི་མཛད་སྒོ་སྤྱིར་བཏང་ཅིག་ག་སུ་རེད། མཛད་སྒོ་གོ་སྒྲིག་ཞུ་སྟངས་འཆར་གཞི་བཏིང་ཡ་དང་ཅིག་ཡོད་རེད་པ། ཨ་ནི་MC་གནང་ཡ་དང་ཚང་མ་ཁོ་རང་འགན་འཁྱེར་སོང་། དཔེ་མི་སྲིད་ཡག་པོ་གནང་སོང་། ཨ་ནི་མཁན་པོ་ཀུན་དགའ་ཤེས་རབ་ད་ལྟ་འདི་དེ་ཡང་ཡག་པོ་འདུག་ད་པ་ཝར་པོའིན་ཊི་ཞིག་དང་། དེ་ནང་ལ་ག་རེ་ཡོད་ཟེར་ན་མ་འོངས་པའི་འདས་ཟིན་པའི་ས་སྐྱ་ཆོས་འཁོར་གླིང་དང་ད་ལྟའི་གནས་སྟངས་མ་འོངས་པའི་འཆར་གཞི་ག་རེ་ཡོད་པ་ཅིག་ཡོད་རེད་པ། དེ་ཚོ་གི་གསལ་བཤད་དེ་ཚོ་ཡང་དཔེ་མི་སྲིད་ཡག་པོ་བྱུང་སོང་ར། སྐུ་ངོ་དེ་རྒྱལ་དབང་ཀརྨ་པའི་གི་གསུང་འཕྲིན་ཡོད་རེད་པ། ཨ་ནི་དེ་གོ་སྒྲིག་བྱས་རེད། དེ་ནི་སྐུ་ངོ་བློ་བཟང་སྦྱིན་པ་དེ་ཁོང་བཀའ་སློབ་དེ་ཞེ་དྲག་ཡག་པོ་འདུག་ད། དེ་རིང་འདིར་ཁེ་ན་ཌ་ལ་ཡང་རྟེན་གཞི་བྱས་པའི་དཔལ་ས་སྐྱ་ཆོས་འཁོར་གླིང་གི་གོང་མ་རིན་པོ་ཆེ་ཨ་ནི་འཁྲུངས་སྐར་གྱི་མཛད་སྒོ་སྲུང་བརྩི་ཞུ་བ་དེའི་ཐོག་ལ་ཡང་ང་ལ་ཡང་དམིགས་བསལ་སྐུ་མགྲོན་གྱི་ངོ་བོའི་ཐོག་ནས་ཡང་གཏམ་བཤད་བྱེད་ཡག་གི་གོ་སྐབས་གནང་བ་འདི་ང་རང་ངོས་ནས་ཡང་འདི་བསོད་ནམས་ཆེན་པོ་ཅིག་ལ་ངོས་འཛིན་བྱས་ནས་ཞུ་གི་ཡོད། ཐོག་མར་མ་ཅིག་ངས་གོང་མ་རིན་པོ་ཆེ་གི་མཛད་རྣམ་ཟེར་དུས་ས་བཅད་མ་གཏོང་བྱས་ནས་ཅིག་གནས་སྟངས་ཞུས་ཆོག་པ་ཅིག་ད་ཚང་མས་མཁྱེན་གྱི་རེད། བོད་སིལ་བུའི་རྗེས་ལ་ཡ་དཔལ་ལྡན་ས་སྐྱ་པའི་ཁྲི་རབས་བརྒྱད་དང་དཔོན་རབས་20ཐམ་པས་བོད་གངས་ཅན་གྱི་ལྗོངས་ལ་ཡ་ལོ་105་རིང་ལ་ཡ་ཆབ་སྲིད་འཛིན་སྐྱོང་བྱས་ནས་བཀའ་དྲིན་བསྐྱངས་ཡོད་རེད། ད་ལྟ་སྐབས་སུ་བབས་པའི་གོང་མ་རིན་པོ་ཆེ་ལ་ཡ་ཆ་བཞག་པ་ཡིན་ན། 1945་ལོ་ལ་ཡ་རྩེ་གདོང་ལ་ཡ་སྐུ་འཁྲུངས་པ་རེད། འཁྲུངས་པའི་ཁ་ཐུག་དེ་ཡང་གཞན་དང་མི་འདྲ་བྱས་ནས་དེའི་ཉིན་ཀའི་དེ་ནམ་མཁའ་ལ་འཇའ་དཀར་པོ་བ་དེ་ངོ་མཚར་ཆེན་པོ་ཞེ་པོ་ཅིག་འདུག་ཟེར་ནས་བཟོས་པ་དང་། ཨ་ནི་རྩེ་གདོང་ཉེ་འཁོར་ལ་ཡོད་པའི་འབྲོག་སྡེ་ཁག་ནང་ལོགས་ལ་ཚང་མ་ལོགས་ལ་ཡ། ཨ་ནི་ལན་བཏང་མཁན་འདི་གྱད་དེ་མིན་སུ་མཛུབ་གུ་འཛུགས་ས་མེད་པ་ཅིག་ལ་གང་ལྟར་ག་ས་ག་ལ་ཡ། ཅིག་འབྲི་100་ལས་མི་ཉུང་བ་ཅིག་གི་འོ་མ་བཞོས་ནས་ཁྱེར་ཤོག་ཟེར་ཏེ་བརྡ་ཅིག་འདུག་ཟེར་འབྱོར་བ་བྱས། དེ་ནས་གློ་བུར་དུ་ཡ་མི་འབྲོག་པ་ཕྱུ་པ་དཀར་པོ་གོན་མཁན་ཞིག་གློ་བུར་དུ་དེར་ཡོང་ནས་འབྲི་100་ཐམ་པས་མ་ཚད་འབྲི་1000་ལ་ཉེ་བའི་གི་འོ་མ་བཅོས་ཏེ་ངས་ཁྱེར་ཡོད་ཟེར་ཏེ་ཡར་ཕུལ་བ། བྱས་ནས་དེ་འདྲས་ཀྱི་ཅིག་ངོ་མཚར་ཆེན་པོ་དེ་འདྲ་བྱུང་ཤག་དེའི་ལོ་རྒྱུས་འདི་སྐབས་དེ་ག་སོ་ད་ས་སྐྱའི་ལྷ་བྲིས་ཆེན་མོ་ཞུ་ཡ་ཁོང་གིས་དེ་གའི་དེ་མ་རི་མོ་ལ་བཀོད་ཡོད་པའི་སྐོར་རྒན་རབས་རྣམ་པ་ལ་ལོ་རྒྱུས་འདུག་བྱས་ནས་གསུང་རྒྱུན། ཁོང་འདྲ་བོ་བྱས་ན་ད་ཅིག་དགའ་ལྡན་ཕོ་བྲང་གི་དྲུང་ཆེ་ལོ་མང་པོ་བཞུགས་གནང་རེད་བ། ཨ་ནི་ཅིག་དམིགས་བསལ་ཕ་གི་ནང་ལོགས་ལ་སྐུ་མདུན་སྐུ་སྒེར་དང་གོང་མ་རིན་པོ་ཆེ་གི་ཕན་ཚུན་གྱི་ཅིག་འབྲེལ་བ་ཞིག་ཡོད་རེད་བ། འདི་ཁོང་ཚོ་གིས་དཔེ་གསལ་པོ་ཞིག་མཁྱེན་གྱི་འདུག་ཨོ་འདི་གི་འདི་ཚོའི་སྐོར་ལ་ཁོ་རང་གིས་གསུང་བཞིན་གྱི་འདི་ཡག་པོ་ཞེ་པོ་འདུག་དཔེ་མི་སྲིད་ཡག་པོ་འདུག་དེ། ང་ཚོ་ལའིབ་བཏང་རྒྱུ་དེ་ལྟ་མཁན་མང་པོ་ཞེ་པོ་བྱུང་ཡིན་ས་རེད་ད། ལྟ་མཁན་ད་མང་པོ་ཞེ་པོ་བྱུང་ཤག་དཔེ་ཡག་མང་པོ་བྱུང་ཤག་ལྟད་མོ་དེ། ལྷག་པར་དུ་དེ་ཀརྨ་པ་གི་གསུང་འཕྲིན་འབྱོར་བ། ཀརྨ་པ་གི་གསུང་འཕྲིན་དེ་ང་ཚོ་རང་གི་ཡ་ས་སྐྱ་ཆོས་འཁོར་གླིང་རང་གི་ཡ་འབོད་སྐུལ་ཞུས་རེད་བ། ཆ་གི་ཞུ་བ། དགེ་འདུན་པ་ཡང་མང་པོ་ཕེབས་ཡོད་རེད། ད་ལྟ་འདི་ང་ཚོ་ཁྲོན་ར་ནང་ལོགས་ཆོས་ཚོགས་ཁག་ཡོད་པ། ཆོས་ཚོགས་ཁག་གི་བླ་མ། ཆེན་པོའི་ཡེ་ཤེས་རབ་ཏུ་རྒྱས། འགྲོ་བའི་ཚོགས་ལ་མཆོག་གྱུར་པ། བསོད་ནམས་རྩེ་མོ་ལ་སོགས་སུ། ཆོས་ཀུན་སྤྱོད་པའི་བདེ་སྐྱིད་གསལ། གསང་སྔགས་རྒྱ་མཚོ་ཕ་རོལ་སོན། རྡོ་རྗེ་ཐེག་པ་ཆེ། ཆོས་ཀུན་སྤྱོད་པའི་བདེ་སྐྱིད། སྐྱབས་མགོན་བླ་མའི་ཞབས་ལ་གུས་ཕྱག་འཚལ་ལོ། ཐར་པའི་ཤིང་རྟ་བཟང་པོ་རྣམ་པར་རྒྱལ། སྲིད་པའི་ཞི་བྱེད་ཐམས་ཅད་མཁྱེན་པ་དང་། འཛམ་གླིང་བསྟན་པའི་བདག་པོ་ལྔ་ཚང་བ། ཆོས་རྒྱལ་འཕགས་པའི་ཞབས་ལ་གསོལ་བ་འདེབས། རྡོ་རྗེ་ཀུན་སྤྱོད་རྒྱ་མཚོ་ལས་བྱུང་བའི། ལས་པ་ཀུན་སྤངས་ཆོས་ཀྱི་ཕྲིན་ལས་རྒྱུ་བའི་བ། བློ་བཟང་རྒྱ་མཚོའི་ཞབས་ལ་གསོལ་བ་འདེབས། འོག་མིན་ཆོས་ཀྱི་དབྱིངས་ཀྱི་ཕོ་བྲང་འདུས་པ་ཅིག་ཆོས་ཀྱི་གཞིས་ཀ་ནས་ཕེབས་རྒྱུ་རེད་ཟེར་རེད། ཨ་ནི་འོ་དེ་འདྲས་ཕེབས། ཨ་ནི་ང་ཚོ་དེ་ད་ཅིག་གི་ཚོགས་བཏང་རེད་བ། ཨ་ནི་ཚོགས་བཏང་འདྲས་དགེ་འདུན་རྣམས་མང་པོ་ཕེབས་འདྲས་བྱེད་དུས་སྐབས་སུ་ཡང་ཅིག་གི་ང་ཚོ་ཆོས་ཕྱོགས་ཀྱི་མཛད་སྒོ་བྱེད་དུས་སྐབས་སུ་གལ་ཆེན་པོ་ཞེ་པོ་དང་། ལྷག་པར་དུ་ཆོས་ཀྱི་གཞིས་ཀ་གི་ཨ་ནི་དགེ་འདུན་པ་ཕེབས་དུས་སྐབས་སུ་ཅིག་དམིགས་བསལ་འདྲ་ཞིག་དཔེ་ཡག་པོ་འདྲ་ཞིག་ཆགས་སོང་སྟེ། ད་ལྟ་དེ་ཚོགས་གཙོ་དབང་རྒྱལ་ལགས་རང་འཇགས་རང་ད། རེད། ཚོགས་གཙོ་དབང་རྒྱལ་ལགས་རང་འཇགས་རེད། ད་དང་པོ་ཞལ་ལག་སྐྱེལ་དུས་ནས་རེད། ཚང་མ་མཉམ་དུ་ཡོད་རེད། ཨ་ནི་སྐུ་མགྲོན་ཁ་སང་དེ་མཛད་སྒོ་སྐབས་སུ་སྐུ་མགྲོན་གཙོ་བོ་རེད། ཁོ་རང་གདན་འདྲེན་ཞུས་རེད་བ། ཨ་ནི་ང་ཚོ་གི་དྲ་རྒྱ་དབུ་འབྱེད་གནང་ཡ་ཞུས་རེད་བ། དེ་ཁོ་རང་གིས་གནང་རེད། ད་ག་ད་ཡང་ཕར་ཅིག་ཚུར་ཅིག་ད་མཐའ་མ་དེ་ལ་ག་སུ་རེད། ཚང་མ་གི་ཧ་རུ་བུ་རུ་བྱས་རེད་བ། ཧ་རུ་བུ་རུ་བྱས་མཛད་སྒོ་དེ་འདོད་པ་གནས་སྟངས་ཅིག་གནས་སྟངས་དཔག་པའི་ད་འདོད་པ་ཁེངས་པ་རེད་ཅིག་རེད།